བོད་ནས་དང་པོ་གསར་པ་སླེབས་བྱེད་དུས་ག་ལ་ནང་ཁང་པ་ཆུང་ཆུང་འདྲ་བོ་ལབ་དགོས་རེད། ཅིག་ཐོག་རྩ་ཡོད་རྒྱུ་ཅིག་ཆུང་ཆུང་ཅིག་འདུག་ར། ཉི་མ་གཅིག་དེ་ལ་སྐད་བཏང་གི་འདུག་ལབ་སོང་ང་ལ། སྐད་བཏང་གི་འདུག་ཁྱེད་རང་ཕ་ལ་ག་རེ་ཅིག་རོགས་པ་བྱེད་དགོས་ལབ་གི་འདུག་ལབ་སོང་ར། གཅིག་འགྲོ་དུས་དང་ནང་ལ་གཅིག་འགྲོ་དུས། སྤོར་ཏོ་རྒྱག་པ་ལོག་ལོག་ཅིག་འདུག་ཕལ་ཆེར་70 80ཙམ་ཕལ་ཆེར་ཟིན་ཡིན་ས་དང་འདི་འདྲ་འདུག་དཀོན་མཆོག་གསུམ་འདུག་རྦད་དེ་ཁོ་ར་ལོ་རྒན་པ་རེད་འདུག་ད། ད་ང་ནང་འཛུལ་དུས་དེ་སྤོར་ཏོ་དེ་གཅིག་པོ་མ་ཞིག་མི་འདུག་རེད་ཡ། ད་ཁྱེད་རང་ཕ་ཡུལ་གཅིག་པ་སླེབས་ཡ་རོགས་པ་བྱེད་དགོས་ལབ་གི་ན་གཅིག་ལབ་གི་འདུག་ལབ་ཡ་ཅིག་འདུག་ད་ང་ཚོ་བོད་ནས་སླེབས་ཚར་ས་རེད་བ། ད་ག་རེ་ན་སོ་སོ་ཕ་ཡུལ་གཅིག་པ་འདྲ་ཅིག་ག་རེ་རོགས་པ་བྱེད་ཡ་འདྲ་ག་རེ་འདྲ་ཅིག་ཡོད་ན་བསམ་ཧང་འདྲ་སང་ནས་ཅིག་དགའ་ཐག་ཆོད་འགྲོ་ག་ཅིག་ནང་ལ་ཅིག་འགྲོ་སྤོར་ཏོ་རྒྱག་པ་ལོག་ལོག་ཅིག་འདུག་གན་རྒྱ་ཅིག་ཨ་ནི་ཁོ་ང་ལ་རེབ་བཏང་མ་རེད། གི་གཅིན་པ་བཏང་ས་དེ་ད་ཐང་ཐང་མེད་པ་ཅིག་མེ་སྒྱོགས་འདྲ་ཅིག་འདུག་མེ་རྒན་གོག་རེད་དོ། ད་དོ་པད་ད་ཁོ་ར་ང་ནེམ་ནས་དཀོན་མཆོག་སོགས་རེབ་བཏང་ནས་ཁོ་གི་རྒྱག་པ་ཆེན་པོ་པགས་ས་ཅིག་མགོ་ལྕོག་ཁོ་རང་བཏང་ཐུབ་གི་མི་འདུག་མི་དེ་འདྲས་འདུག་སེམས་པ་ཡ་ཡི་སྐྱོ་སོ་ཡ་དཀོན་མཆོག་གསུམ་དེ་དུས་གསར་པ་སླེབས་ཚར་ས་ར། ཨ་ནི་རྡ་རམ་ས་ལ་སླེབས་རེད། རྡ་རམ་ས་ལ་སླེབས་ན་མགོ་རིང་པོ་ཅིག་གི་རྐང་པོ་ཅིག་འདུག་ཨ་ནི་རྒྱབ་ལོགས་དེ་ན་མི་རེ་རེ་བཞིན་དུ་ཚང་མ་སྐད་བཏང་གི་འདུག་རྒྱབ་ལོགས་ལ་སྐད་བཏང་གི་འདུག་ར། སོ་སོ་སོ་ཅ་ལག་ག་རེ་ཡོད་མེད་ཚང་མ་ཁོ་ལ་རྩིས་སྤྲད་གི་འདུག་བསྟན་གི་འདུག་ཚང་མ་ཚང་མ་སྤྲད་ནས་ཨ་ནི་འདྲེ་དང་དེ་འདྲས་ཡོད་པ་ཡིན་ན་ཁོས་གི་འཁྲུག་པ་རྒྱག་གི་རེད། མི་བསད་གི་ཟེར་ཁོས་ཉར་འགྲོ་གི་འདུག་ར། ད་དེ་དུས་ང་ལ་བོད་ནས་སླེབས་དུས་ག་ལ་ང་ཚོ་ཕ་ཡུལ་ནས་ཤ་ཟ་གི་ཡོད་ར་ཡ། མི་ཚོ་བོད་ནས་ཤ་ཟ་དུས་འདྲེ་ཉར་ཡ་ལུགས་སྲོལ་ཡོད་ར། ང་ལ་གྲི་ཆུང་ཆུང་ཆུང་ཅིག་ཨེ་ཏི་ལྟེབ་རྩེག་རྒྱག་ཡ་ཅིག་ཡོད། གྲི་ཆུང་ཆུང་ཆུང་ཅིག་དེ་ཁོ་གི་ཁྱི་ཆོག་གི་མ་རེད། སློབ་གྲྭ་ཁྱི་ཆོག་གི་མ་རེད། དེ་ཁྱེད་རང་བོད་ལ་འགྲོ་ན་ག་དུས་འགྲོ་ན་དེ་དུས་ངས་གྲི་སྤྲད་གི་རེད་ལབ་སོང་ར། དེ་མ་གཏོགས་སྤྲད་ཆོག་གི་མ་རེད་ལབ་སོང་། ད་དེ་ཡིན་པ་ཆགས་ཤོག་ར། ཡང་ཁོས་རེབ་བཏང་ང་ལ། མི་དེ། ང་རང་ཚོ་སྤྱི་ཚོགས་ནང་ན་ད་རེབ་བཏང་ཉེས་ཟེར་ཏེ་སྤོར་ཏོ་དེ་ཚོ་དཔེ་མི་རྒན་གོག་དེ་ཚོ་དེ་ཕྲུ་གུ་ཆུང་ཆུང་ལ་བུ་མོ་ཆུང་ཆུང་དེ་ཚོ་དེ་ཅིག་དང་པོ་རོགས་པ་བྱེད་ཀྱི་མདོག་མདོག་བྱས་འདྲེ་འདྲེ་འདྲེ་བྱས་ནས་དཀོན་མཆོག་གསུམ་རེབ་བཏང་ཡག་དེ་དཔེ་ཞེ་ན་ཚ་བོ་ཡོད་རེད་ད། འདྲེ་བྱུང་རེད། ད་དེ་རྗེས་ནས་ང་སློབ་གྲྭར་སླེབས་ཚར་ད་རྗེས་ཀྱི་ལ་ང་ཚོ་ཡང་རི་བོ་ཆེ་བུ་མོ་དེ་འདྲའི་ཆུང་ཆུང་ཅིག་ཡོད་རེད། ཡང་ང་ལས་ལོ་ཆུང་ང་དེ་འདྲ་རེད། མོ་སློབ་གྲྭ་ནས་ཡང་ཉི་མ་གཅིག་ངུ་བྱེད་ཀྱི་འདུག་ལབ་སོང་། ད་མོ་གཅིག་ན་གི་འདུག་ཟེར། གཅིག་བྱེད་ཀྱི་འདུག་ཟེར་ལབ་གི་འདུག་ལབ་སོང་། གཅིག་ངུ་གི་འདུག་ལབ་སོང་། གཅིག་ངུ་གི་འདུག་ལབ་སོང་། ད་ང་ཚོ་སྐད་ཆ་དྲིས། ད་ག་རེ་ན་གི་འདུག་ཟེར་སྐད་ཆ་དྲིས་སྐད་ཆ་དྲིས་བྱས་ར། ཡག་པོ་ཅིག་བཤད་དུས་མི་དེ་གིས་རེབ་བཏང་སོང་ཟེར་སྔས་མ། ག་ཡ་ན་ཡ་ག་རེ་ན། མོ་དེའི་བསམ་བློ་འཁོར་ཏེ་དེའི་སེམས་པ་ནང་ན་ཉར་དེ་དེ་ན་ངུ་དེ་མོ་ངུ་ནས་བེད་ཁོ་ར། དེ་འདྲས་ཀྱི་རེབ་བཏང་ཉེས་པའི་མིང་ཆེན་པོ་དེ་འདྲས་ཁྱི་སོ་སོ་གི་ད་ཞུ་བའི་ཡིན་མདོག་མདོག་བྱེད་ཁ་བྱས། ཨ་ནི་བོད་ནས་སླེབས་རྒྱུ་བུ་མོ་དེ་ཚོ་ལ་བརྙས་བཅོས་བཤད་ཨེ་འདྲས་ཀྱི་དཀོན་མཆོག་གསུམ་དཔེ་སྡུག་ཅག་རེད་བ། ཨེ་འདྲས་རེབ་བཏང་ཡོད་རེད་ད། ཨ་ནི་རྗེས་ནས་རེད་དེ་ད་ང་དེ་དུས་ང་ཚོ་ག་ད་ང་ཚོ་བུ་མོ་མང་པོ་ཅིག་ཧ་གོ་གི་རེད་ཡ། བོད་ནས་སླེབས་རྒྱུ་མང་པོ་གི་ཧ་གོ་གི་རེད་ད། ཧ་གོ་ན་ང་ཚོ་ཁྲིམས་གཏུག་ཡ་འདྲ་ཁ་སྐུ་ཅིག་བྱས་ཡོད་མ་རེད། ཤི་གང་བྱས་ཡོད་མ་རེད། སེམས་ཁམས་ལ་དེ་གི་དངོས་གནས་དཀའ་ངལ་འཕྲད་ཀྱི་འདུག་ཏན་ཏན་དཀའ་ངལ་འཕྲད་ཀྱི་འདུག་ར། ང་རང་གི་བསམ་བློ་ཅིག་བཏང་བྱེད་དུས་ག་ལ་ཨ་ཙི་ཆུང་ཆུང་ག་ལ་ང་བོད་ནས་དང་པོ་སླེབས་དུས་ག་ལ་མཐོང་ཆུང་བརྙས་བཅོས་ཞུས་དེ་ཚོ་ང་ཚོ་དེ་དུས་དེ་རིག་པ་ད་རིག་པ་གསལ་བོ་མེད་ཀྱང་འདྲ་ག་རེ་མི་གི་བརྙས་བཅོས་བྱས་ན་ཁྱེད་ནི་འགྲོ་བསྡད་ཉིན་སོ་རེད། ཨ་འདྲས་བྱས་ཨ་ནི་མི་ལ་ཁ་ཐུག་ལབ་མ་ཐུབ་དཀོན་མཆོག་གསུམ། ཕྱི་ལོགས་ནས་བལྟ་ན་མིའི་གཟུགས་པོ་མི་གི་གཟུགས་པོ་གི་ད་སྣ་ཤི་དུང་མགོ་ཟེར་ཚང་མ་ཚང་བསྡད་ཀྱང་འདྲ་བྱས། དོན་ངོ་མ་བྱེད་དུས་ནས་ཅིག་མི་དེ་དུས་ཁ་ལ་རྦད་དེ་ག་སྐུ་ཅིག་ལབ་མ་ཐུབ། ཅིག་གང་ཁྲིམས་ཀྱི་འགྲོ་སྟངས་ཧ་མ་གོ་དེ་འདྲའི་སྒོ་ནས་འགྲོ་བསྡད་ཉིན་ཅིག་ཆགས་འདུག་བ་དཀོན་མཆོག་གསུམ། འོ་དེ་འདྲའི་བྱེད་དུས་ག་ལ་ང་ད་ལྟ་ང་རང་གི་བསམ་བློ་བཏང་ད་ཨ་ས་ངའི་ཕྲུ་གུ་ལ་དེ་འདྲའི་བྱུང་ན་ང་ག་རེ་བྱེད་དགོས་རེད་བསམ་ཡག་ཅིག་མི་འདུག་ང་ཕྲུ་གུ་བསླབ་བྱ་རྒྱག་དགོས་ངས་ད་ལྟ། བུ་མོ་གཉིས་བསླབ་བྱ་རྒྱག་དགོས་ར། ང་རང་ལ་བྱུང་ཆོག་དེ་ངའི་ཕྲུ་གུ་ལ་ལབ་གི་མེད་ད། ཅེས་ལབ་མ་མྱོང་ར། ཕྲུ་གུར་དེ་འདྲས་ལབ་ན་ཕྲུ་གུ་ག་ཚི་ཨ་མ་ཚོར་པོ་དཔེ་བྱས་ཤག་སོང་བསམ་གི་ར་ཡ། ང་ཕྲུ་གུ་ལབ་གི་མེད། ཕྲུ་གུ་ལབ་གི་མེད་ད་ཕྲུ་གུ་ལ་དོ་སྣང་ངས་བྱེད་ཀྱི་ཡོད་ར། ཕྲུ་གུ་ལ་བསླབ་བྱ་རྒྱག་གི་ཡོད། ང་རང་བུ་མོ་གཉིས་རེད་པ་ཡ། རྟག་པར་ངས་བསླབ་བྱ་རྒྱག་གི་ཡོད་ར། ཁ་སང་ཀྱང་དེའི་སྐོར་ལ་སྐད་ཆ་བཤད་དེ་འདྲས་བྱས་ཡིན་པ། འོ་དེ་འདྲས་བྱས་ང་རང་དངོས་སུ་བྱུང་ཆོག་ནི་ངས་ཕྲུ་གུ་ལ་ལབ་མ་མྱོང་། ཅེས་ལབ་མ་མྱོང་། ལབ་ན་ང་རང་ཕྲུ་གུ་ལ་ཅིག་ཕྲུ་གུ་འདི་ནས་ང་རང་ངོ་ཚ་བོ་འདྲ་ཆགས་ཀྱི་འདུག་ག་རེ་ཅིག་ཕྲུ་གུ་ཆགས་ཕྲུ་གུ་ཡང་ཅིག་ད་ག་རེ་ལབ་དགོས་རེད། ཨ་མ་ལ་ཨ་མ་ད་དཀོན་མཆོག་གསུམ་སྙིང་རྗེ་ག་ཀོ་ཅིག་ལབ་མ་ཐུབ་དེ་འདྲ་རེད་འདུག་ཨ་མ་ད་ཐབས་སྐྱོ་བོ་འདྲ་རེད་འདུག་བསམ་ཡང་དེ་ཕྲུ་གུ་ད་དཔེ་སེམས་ཤུགས་ཆག་ཡ་དེ་འདྲ་ཡོང་ར།